ད་ད་ལྟའི་སྐུ་ཐོག་འདི་བཀའ་དྲིན་ལ་བལྟས་པ་ཡིན་ན་ད་ང་ཚོ་ཉི་མ་ལྟ་བུ་རེད་པ། ཉི་མ་འདི་འཛམ་བུ་གླིང་ལ་མི་ཡག་ཟེར། ཁྱོད་ནང་པ་རེད། ཁྱོད་ཆོས་པ་རེད། བོན་པོ་རེད་ཟེར་མེད་པ་ཉི་མ་འདི་བསྟན་དགོས་རེད་པ། མི་དྲག་ག་རེད་ཆུང་བ་རེད་ཟེར་ལབ་ཡོད་མ་རེད་པ། རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་བོད་གཞིས་བྱེས་གཉིས་ད་ཨ་ཅང་འཇོན་མེད། དེ་རྗེས་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཕེབས་ཐུབ་པ་འདུག་རུ། དེའི་ཐུགས་རྗེ་ལ་བརྟེན་ནས་ད་རྦད་དེ་བོད་མི་མང་པོ་བཙན་བྱོལ་ལ་ཡོང་ཐུབ། བཙན་བྱོལ་ལ་ཡོང་ནས་དེའི་ལམ་སྟོན་གྱི་གཞིས་ཆགས་དགོས་ས་ལ་གཞིས་ཆགས། ད་དེ་གི་ཐོག་ལ་བཟོ་ལས་དགོས་ས་ལ་བཟོ་ལས་དེ་འདྲས་ཀྱི་འཛུགས་སྐྲུན་གནང་ཡོད་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཆ་བཞག་ཡིན་ན་དངོས་གནས་དྲང་གནས་ད་དེ་གི་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་བོན་པོ་ནས་བཅས་པ་ལ་ཨ་ནི་རྦད་དེ་དེ་གའི་ལམ་སྟོན་ཞིག་གནང་། ལམ་སྟོན་གནང་དེ་ཐུགས་རྗེ་བཀའ་དྲིན་གྱིས་ད་ཡང་སོ་སོ་སོའི་རྦད་ཅིག་འབད་བརྩོན་འདྲ་པོ་བྱས། མི་དགོན་པ་གྲྭ་ཚང་འདྲ་པོ་དེ་འདྲས་རྒྱག་གི་རྒྱག་གི་རྒྱག་གི་ཕྱིན། སྐུ་མདུན་ཆིབས་བསྒྱུར་མ་གནང་ཡིན་ན། དགོན་པ་ཁག་དེ་རྒྱག་ཡ་ཡོད་མ་རེད། ང་ཚོ་འདི་བར་ལ་ཡོང་བྱས་ནས་ང་སུད་སི་ལན་ལ་ཡོད། ང་ཨ་མི་རི་ཀ་ལ་ཡོད། ང་ཁེ་ན་ཌ་ལ་ཡོད་ཟེར་གི་དུས་ཚོད་ཡོད་མ་རེད་པ། ད་ལྟ་བོད་རྒྱ་མིས་བཅིངས་འགྲོལ་བཏང་ཡིན། ཞེ་པོ་18་ཡིན་ཟེར་བ་རེད། བོད་ཀྱི་ཨ་ནི་བོད་མི་ཨ་མི་རི་ཀ་ལ་གཞིས་ཆགས་འགྲོ་ཡ་ནི་མི་འདུག་པ་སེ་འདྲ་པོ་དེ་འདྲ་འདྲ་སྤྲད་དགོས་ཀྱི་རེད་པ། གཞིས་ཆགས་འགྲོ་ཡ་ནི་མི་འདུག་ཨ་མི་རི་ཀ་ལ་གཞིས་ཆགས་འགྲོ་ཡ་ནི་མི་འདུག་ད་ང་ཚོ་བོད་མི་དེ་གས་ག་འདྲས་བྱས་པ་རེད། ཐོག་མར་1960ནང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་རྦད་དེ་སུད་སི་ལན་གྱི་རོགས་ཚོགས་ཚོགས་ཐོག་ཕར་ཚུར་བཀའ་མོལ་གནང་ཚུར་བཀའ་མོལ་གནང་གང་འཚམ་གསུང་དུས་ཙང་ནས་ཨ་ནི་སྤུ་གུ་དྭ་ཕྲུག་མང་པོ་བྱས། སྤུ་གུ་དྭ་ཕྲུག་མང་པོ་ཡོད་དུས་ཙང་ནས་ད་ཁྱོད་ཚོ་གཅིག་དེ་བ་ལ་ཕ་ཚབ་མ་ཚབ་ཅིག་ག་ཚོད་བྱས་ནས་ཁྱོད་ཚོའི་སྤུ་གུ་དེ་འདྲ་རེ་རེ་གཉིས་ལོན་ཐུབ་ཟེར་དུས་ཁོང་ཚོའི་བུ་ཕྲུག་ག་ལ་གང་འཚམ་ཅིག་ཁོང་ཚོའི་སྤུ་གུ་ཚབ་ལ་བླངས་ཡོད་རེད། དེའི་གཞུག་ལ་ད་དེ་ནས་ཁྱོད་ཚོས་ད་དེ་བ་ལ་ཅིག་དེ་གའི་གཞིས་ཆགས་རབས་དེ་འདྲ་བལྟས་བལྟས་ཚེ་ཁྱོད་ཚོས་བསྣམས་ཡོང་ཟེར་ཏེ་དེ་ནི་གཞིས་ཆགས་སུད་སི་ལན་དང་པོ་བླངས་རེད་བ། རྒྱལ་བ་རིན་པོ་ཆེ་གིས་གནང་ནས་རག་པ་རེད་མ་གཏོགས་དེ་ནི་སོ་སོ་སྒེར་གྱི་དེ་རིང་སང་ནང་བཞིན་སྒོར་མོ་འབུམ་གསུམ་སྤྲད་པ་ཡིན་བཞི་སྤྲད་པ་ཡིན་ཟེར་འགྲོ་ཡའི་འདྲ་པོ་དེ་འདྲའི་ད་ཅིག་དེ་འདྲའི་གོ་སྐབས་ཁོ་རང་ཡོད་མ་རེད་བ། དེའི་བཀའ་མོལ་བལྟས་བྱས་ནི་མི་སུད་སི་ལན་དུ་བཞུགས། ཞལ་བཞེས་གནང་རེད། ད་ག་ནང་བཞིན་བསོད་བསྟན་ཟེར་མཁན་འདྲ་པོ། ཨ་ནི་ཅིག་ཏུ་ནོ་ཝེལ་ཟེར་མཁན་འདྲ་པོ། དེ་ཚོ་ལ་བོད་མི་སླེབས་པའི་དེ་འོ་དེ་འདྲའི་ཐུགས་རྗེ་གིས་བླངས་བྱས་སླེབས་པ་རེད་བ། ད་དེ་ནས་ཨ་མི་རི་ཀ་ལ་སྔོན་མ་ཤིང་གཅོད་འདྲ་པོ་དེ་འདྲའི་བོད་མི་ཁ་ཤས་ཤིག་བླངས་ཡོད་རེད། ཤིང་མི་12ཙམ་ཞིག་དེའི་སྟེང་ལ་ཡོད་མ་རེད་ཁེ་ཁེ། ཡང་རྒྱལ་བ་རིན་པོ་ཆེ་ཕར་ཕེབས་ཕར་བཀའ་མོལ་ཅིག་གནང་ཅིག་བྱས་ཙང་ནས་ཡང་བོད་མི་སྟོང་ཕྲག་གཅིག་ཅིག་ཞལ་བཞེས་གནང་རེད་བ། དེའི་ནང་སྟོང་ཕྲག་བྱས་སྟོང་ཕྲག་གི་སྟོང་ཕྲག་བྱས་དེའི་ཡན་ལ་ཡང་གི་འདྲ་བྱས་ནས་ག་ཚོད་སླེབས་ཡོད་རེད། ད་དེ་རིང་དང་ཁྲི་ཕྲག་ཆགས་ཚར་རེད་བ། དེའི་ཐུགས་རྗེ་བཀའ་དྲིན་གྱིས་ཁོང་ཚོ་སླེབས་པ་རེད་མ་གཏོགས་ག་པར་ཡོང་ཡོད་རེད། ད་ག་ནང་བཞིན་ཁེ་ན་ཌ་ད་ག་རེ་སྐུ་མདུན་རིང་གི་རང་ཐུགས་རྗེ་རེད་རོ། ད་དེ་རིང་དེ་རིང་དེ་ཁ་ཀྱང་ཚུགས་ཀྱི་མི་འདུག་ཨ། རྦད་དེ་སོ་སོས་འཇོན་པ་ཡིན་མདོག་སོ་སོས་བྱས་པ་ཡིན་མདོག་འདུག་ཨ་ནི་གྲྭ་པ་བླ་བྲང་ཁག་ཡིན་ན་སྔོན་མ་རྒྱལ་བ་རིན་པོ་ཆེ་ཕེབས་རྒྱུ་མ་གནང་ལ་ཕེབས་པར་ཁོང་ཚོ་སླེབས་པ་ཡོད་མ་རེད་བ། ཁོང་ཚོས་ལམ་སང་སྐྱོབ་གསོ་བྱས་ཏེ་ཁོང་ཚོས་དགོན་པ་རྒྱག་པའི་པེ་ཤ་སྤྲད་ཀྱི་མ་རེད་བ། དེའི་ཐུགས་རྗེ་བཀའ་དྲིན་དེ་གཅིག་ཏུ་ནང་ནས་ཆོས་ལུགས་དེ་གའི་རྦད་དེ་གཅིག་གིས་ཕལ་ཁ་གཅིག་གིས་གཅིག་ག་བྱས་ཨ་ནི་ཁོང་ཚོ་མི་ཁག་ཅིག་ནི་ཁོ་རང་ཚོ་དཔལ་འབྱོར་ལོངས་སྤྱོད་བཟོ་ཡག་ཆེད་དུ་ང་ཚོའི་རིག་གཞུང་དེ་ཡང་ཁོ་སྦྱང་དགོས་ཀྱི་ཡོད་རེད་བ། ཁག་ཅིག་ནི་ང་ཚོ་བྱམས་སྙིང་རྗེ་དང་རྒྱལ་བ་རིན་པོ་ཆེ་དེ་བར་ཚོད་རེད། བཀའ་དྲིན་ལ་བརྟེན་ནས་ཨ་ནི་ཁོང་ཚོས་ཞལ་རས་བསྟན་ནས་ཨ་ནི་གཅིག་གིས་བླངས་གཉིས་ཀྱིས་བླངས་གསུམ་གྱིས་བླངས། ཨ་ནི་སྐུ་ཞབས་དེ་ཚོ་ཕར་ཕེབས་ཚུར་ཕེབས། ཨ་ནི་བུ་རུ་མི་ཕར་འགྲེལ་བཤད་རྒྱབ་ཚུར་འགྲེལ་བཤད་རྒྱབ། དེ་ནི་ཡང་འགྲོ་ལ་མོ་ལ་མང་ཐག་ཆོད་བྱས། དེ་ནི་ཚུར་ཕེབས་ཚེ་རྦད་དེ་དགོན་པ་བཞེངས་རྒྱུ་གྲྭ་ཚང་དང་རྒྱལ་ཐག་ཆོད་དེ་སྐུ་གསུམ་བཞེངས་རྒྱུ་དེ་འདྲའི་ཐུགས་རྗེ་ཆེ་རེད་མ་གཏོགས་དེ་སྐུ་མདུན་ཆིབས་བསྒྱུར་གནང་མེད་ན། སེ་ར་ཆགས་ཐུབ་པའི་རྒྱ་གར་ནང་སེ་ར་ཆགས་ཐུབ་པའི་དགོན་པ་ཡོད་མ་རེད། ཨ་ལས་ཕྱི་རྒྱལ་དུ་ཕར་ཞོག་ཡོད་མ་རེད་པ། བཙོན་བདག་རང་རེད། ཕེ་ལེ་ཚོས་དགོན་པ་ཁོ་རང་རྒྱག་བཅུག་གི་མ་རེད། 59ལོ་ལ་བོད་དེ་ནས་ཤོར་རེད་ཟེར་དུས་ད་ནི་ལམ་སང་སྔོན་མ་དུར་རྡོ་རྗེ་གླིང་ཟེར་རབས་བཀའ་བློན་སྦུག་ཟེར་གྱི་རབས་ཚོ་བོད་པ་གནས་སྡོད་དོན་དུ་ལ་ལམ་སང་པ་སེ་བསྡུས་བྱས་ནས་ཨ་སི་བསྡུས་ནས་ཕར་བཏང་ཡས་ཀྱི་གྲ་སྒྲིག་ཞེ་པོ་བྱས་འདུག་ཨ། སྐུ་མདུན་རྒྱ་གར་ལ་ཆིབས་བསྒྱུར་གནང་ཡོད་རེད་ཟེར་དུས་ད་ནི་ཨ་ནི་ཁོང་ཚོས་པར་བཙལ་ལྷུག་ལྷུག་ལྷུག་བྱས། ཨ་ནི་ཕལ་ལ་ཅིག་ཡོང་གི་ག་ཚོད་ཡོད་ན་མི་རྒྱ་གར་གཞུང་གིས་ཨ་ནི་གློད་པ་རེད་པ། སྐུ་མདུན་ཆིབས་བསྒྱུར་མ་གནང་ཡིན་ན། ཁྱོད་ནི། དེ་ལ་ཁང་པ་གང་རྒྱག་མ་འདི་ནང་ལབ་ཚར། ཀེ་རི་ཀ་ཏ་རེད། རྡོ་རྗེ་གླིང་རེད། ཀ་བློན་སྦུག་རེད། སྒང་ཏོག་རེད། ནང་དུ་བོད་མི་ག་ལ་གང་ལྟར་འདུག་ཨ། འོ་དེ་རྗེས་ཕར་ཕྱིར་འབུད་བཏང་ཡ་རེད་དོ། རྒྱ་མི་རྩིས་སྤྲོད་རེད་པ། དེ་མ་བྱས་བྱས་ནས་དེའི་ཐོག་ཅིག་སྐད་རིང་གི་ད་ང་ཚོ་དེ་འདྲའི་སྐྱིད་པོ་ཆགས་པ་རེད། དེ་བྱས་དུས་ད་འདི་བས་དེ་གར་ཚོགས་རེད། སྐད་འཕྲིན་ཅིག་ཚང་མས་དགོངས་པ་བཞེས་བྱས་ནས་དེ་འདྲའི་གནང་ངེས་ཀྱི་གར་ཚོགས་རེད། ང་ནི་སྨོན་ལམ་རྒྱག་གི་ཡོད། ད་དེ་རིང་སང་དངོས་གནས་དྲང་གནས་ཀྱི་དགྲ་ཕྱི་དགྲ་མེད་པའི་ནང་དགྲ་འདྲ་པོ་བྱས་བྱས། གཏམ་ཨ་ཕས་བཏང་རྒྱུ་ཨ་མས་བཏང་ཟེར་གྱི་སོགས་བྱས་ནས་ཕར་ཞི་ཅིན་ཕིང་ལ་སྐད་ཆ་བཤད་ཡས་ཀྱི་ཕར་བཞག་ནང་ཁུལ་དུ་རུ་རྦད་དེ་ཡར་དཀྲུག་དཀྲུག་མར་འཁྲུག་འཁྲུག་ད་ང་དགེ་བཤེས་ཡིན། ང་ལྷ་རམས་པ་ཡིན་མདོག་མདོག་འདྲ་པོ་བྱས་བྱས་ནས་སྐད་གྲགས་ཆེན་པོ་གཞུང་བཀའ་པོད་ལྔ་དང་གཅིག་ཟེར་མཁན་འདྲ་པོ་དེ་ཚོ་ཤོ་ཁོག་པར་ཚུད་བསྡད་པ་དེ་འདྲ་གི་ད་མགོ་ལོག་ཞོ་བོ་ཞུ་དུས་ད་ནི་བློ་ཕམ་ཆེན་པོ་རེད་ཤག་ད་ཁོ་རང་ཚོས་ང་ཚོར་ཤོད་གནང་དུས་ད་ནི་འོ་ད་བླ་མ་སློབ་མའི་བར་དུ་དམ་ཚིག་སེལ་རྒྱུ་བ་མ་རེད་ད། རྣ་བ་ལྷུང་གི་རེད་ད། འོ་ད་ཞོ་བོ་གསུང་གི་འདུག་ཨ། ད་ཁོ་རང་ཚོ་བླ་མའི་བཀའ་དང་བླ་མའི་བཀའ་དྲིན་མ་གསོ་བ་བྱས་བྱས་ནས་ཁོང་ཚོར་མི་སྡིག་པ་ཡོད་ས་མ་རེད། འདུག་བྱས་ན་ཡང་ཁོང་ཚོ་ལ་སྡིག་པ་ཆེ་ཡོང་དགོས་བཟོ་གི་ཡོད་རེད་པ། ད་དེ་ཕལ་ཆེར་སྡིག་པ་ད་ཕལ་ཆེར་དེ་ལ་ཡང་དེ་རིང་སང་རྒྱབ་ག་རེ་ཟེར། རྒྱ་གར་སྐད་མ་སོང་ན་རྒྱབ་རྟགས་བྲིས་ཡས་འདྲ་པོ་དེ་འདྲའི་ད་བའི་པ་འདི་གཏོང་ཡས་འདྲ་པོ་ད་ཡོད་ས་མ་རེད། འོ་ད་རྒྱུ་ཡོད་པ་ཡིན་ན་འདྲ། རྒྱུ་མེད་པ་ཡིན་ན་འདྲ། དབང་ཆེ་ཡིན་ན་འདྲ། སྡིག་པ་ཆུང་བ་ཡིན་ན་འདྲ། སྡིག་པ་ཆེ་ཡིན་ན་ལམ་ཁ་གཅིག་གི་ནང་མ་དྲངས་འགྲོ་དུས་ད་ནི་དངོས་གནས་དྲང་གནས་དེ་ཡང་མི་དངོས་གནས་ཡང་ལོག་སྲོལ་དེ་ཡག་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་དུས་ཁོ་རང་ཚོ་ད་ལྟ་ཐུགས་སུ་ད་ལྟ་མི་དེ་བ་ལ་མི་ཁོ་རང་ག་རེ་ཞེན་ཁོག་ཡིན་ན། ག་རེ་པེ་ཤག་ཞེན་ཁོག་ཡིན་ན། ག་རེ་ཞེན་ཁོག་ཡིན་ན་ཞེན་ཁོག་གསུང་གི་ཡོད་རེད། དེ་ཡང་ཡག་པོ་མི་འདུག་ཨ་ལ། ཨ་ནི་མི་ཞལ་ལྕེ་མཉམ་འཛོམས་རྒྱལ་བ་རིན་པོ་ཆེ་ཐུགས་རིང་གི་རིང་མིན་གྱི་ཅིག་ཡོང་གི་ཡོད་རེད་པ། དེ་རྗེས་མིན་ཐུག་པ་འགྲོ་གི་བསྡད་པ་ནི་ད་དགྲ་ཕྱི་དགྲ་མེད་པའི་ནང་དགྲ་བྱེད་དུས་ད་ནི་ཧང་སང་ངས་ནི་ཞོ་བོ་ཅིག་སྡུག་ཅག་རེད་དོ། གནམ་དེ་ནས་མར་ཆར་པ་གཏོང་འགྲོ་དུས་སྤྲིན་པ་འཁོར་ཡོང་དུས་ད་ནི་ཡང་དེ་ལ་ལྷགས་པ་སྡུག་ཅག་བརྒྱབ་བྱས་ཡང་བརྒྱབ་པ་ནང་བཞིན་གྱི་དེ་དཀྲུག་གི་འདུག་ཨ། འོ་དེ་གས་བྱེད་དུས་ད་ནི་དེ་བློ་ཕམ་ཞེ་པོ་ཅིག་སྐྱེ་གི་འདུག་ང་ནི་ང་རང་དཔེ་ལྐུགས་པའི་བསམ་བློ་རེད་པ། ད་དེའི་ཚེ་བཀའ་དྲིན་དུ་ཚོ་བསྡད་པ་ཡིན་ན་དེ་དུས་ད་ལ་གཞོན་སྐྱེས་ལ་ཆ་བཞག་གི་ཡིན་ན། ད་རྦད་དེ་སོ་སོས་འཇོན་མ་འཇོན་ད་ཅིག་བསོད་ནམས་ཀྱི་ཁྱོག་མ་ཁྱོག་གི་མ་ཐོག་གི་ཀ་ཁ་ག་ང་ཟེར་མིན་པ། འཛམ་བུ་གླིང་གི་ཨམ་ཅོག་འཛམ་བུ་གླིང་མིག་གང་ག་ཨ་ནི་རྒྱལ་བ་རིན་པོ་ཆེ་གནང་རེད་པ། དེ་མེད་ན་འོ་ད་ཁྱོད་ནི་ཕོ་ཡིན་ན་འདྲ་མོ་ཡིན་ན་འདྲ། བོད་ལ་ཡིན་ན་བུ་མོ་ཡིན་ན་ནི་ཞིང་ལས་བྱེད་རྒྱུ་དང་ནང་གི་ལས་ཀ་བྱེད་དང་སྤུ་གུ་ལྟ་སྐྱོང་བྱེད་མཁན་འདྲ་པོ་ཞིག་རེད། བུ་ཡིན་ན་ནི་འབྲོག་པ་ཡིན་ན་འབྲོག་ལས་བྱེད་རྒྱུ། ཞིང་པ་ཡིན་ན་ཞིང་པའི་ལས་ཀ་ཁོ་རང་བྱས་བསྡད་དེ་མགོ་འཐོམ་འཐོམ། ཨ་ནི་བོད་རིགས་ལ་འོ་དེ་ཚོའི་མི་ཁྲལ་འུ་ལག་ག་རེ་ན་ཁོ་ཁྱི་བྱས་བསྡད་ཡ་མ་གཏོགས་ཡོད་མ་རེད། རྒན་རྒོན་འདྲ་པོ་ཞིག་ན་ད་དེ་ལ་རྒན་གསོ་ཡིན་ཟེར་ནས་ནི་རྐང་གཅིག་ཡོད་མ་རེད། ད་ཅིག་ག་རེ་ཐོག་ལས་ན་དཀའ་ངལ་ཞེ་པོ་ཅིག་རེད་པ་ལ། ད་དེ་རིང་སང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སྤོ་ཏོ་རྨོ་ཏོ་ཆགས་སོང་ན་ལམ་སང་ཟས་ཆོག་ཆོག་བཏུང་ཆོག་ཆོག་རྒན་གསོ་འགྲུལ་ཆོག་ཆོག་དེའི་ཐུགས་རྗེ་བཀའ་དྲིན་རེད། བོད་ལ་གི་ས་ཆ་སྟེང་ཆ་རེད་དེ་རྒན་གསོ་ཟེར་མཁན་དེ་འདྲ་ཡོད་མ་རེད། ཁེ་ཁེ་ཡོད་མ་རེད། འོ་སོ་སོའི་ནང་གི་ཁྱོང་ན་ཁྱོང་བ་རེད། ནང་གི་མ་ཁྱོང་ན་དེ་ནི་འདའ་བ་རེད། ལྷ་སའི་བར་སྐོར་ད་ཁྱེད་རང་ཚོ་སྐུ་གཞོན་གཞོན་སོང་ད་དེ་ཡོད་མ་རེད། བར་སྐོར་གླིང་སྐོར་ཟེར་ས་ཡོད་རེད། འོ་དེའི་མཐའ་ལོགས་ལ་ཨ་ནི་སྟེགས་པ་སོགས་དེ་འདྲའི་སྐབས་དེའི་བར་ཉལ་བསྡད་ནས་ཨ་ནི་དེ་མི་ཕེབས་སར་ཆོས་སྣང་དཀར་པོ་ཡོད་རེད་ཙང་ད་མི་གཅིག་ཁ་ལག་སྤྲད་མཁན་འདྲ་པོ་པེ་ཤག་སྤྲད་མཁན་འདྲ་པོ་དེ་འདྲ་ཡོང་གི་ཡོད་རེད་པ། འོ་དེ་གས་བྱས་དེ་དེ་བྱེད་དགོས་རེད། དེ་ཡོད་མ་ད། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ད་གཞོན་པ་ལ་ནི་དངོས་གནས་དྲང་གནས་ཀྱི་སློབ་སྦྱོང་བྱས་མེད་ཅིག་མ་གཏོགས་དཀའ་ངལ་ཐོབ་པ་རེད། ད་གྲྭ་ཚང་ཁག་ལ་ཡིན་ན་སྔོན་མ་ཡིན་ན་ཅིག་གྲྭ་ཚང་ཁ་ཤས་ཀྱི་ཨ་ནི་ཅིག་མཚན་ཉིད་དེ་འདྲའི་ཚན་གྱི་སྐད་ཆ་འདྲ་པོ་ཅིག་ཁ་ཤས་མི་ ག་རེ་ཟེར་དགོས་རེད། འཚོ་བ་འཚོ་ལེན་འདྲ་དེ་རེད་ད། ཅིག་བྱེད་བྱེད་བྱེད་མ་གཏོགས་གི་དེ་འདྲའི་མཚན་ཉིད་ད་ཅིག་མི་ནུས་ཟེར་མི་འདུག་བ། ད་དེ་རིང་སང་གང་ག་ས་དགེ་རྙིང་གསུམ་ལ་མི་མཚན་ཉིད་ད་དེ་གའི་ལྟ་གྲུབ་ཀྱི་ཆ་ཚང་། དེ་ཡས་མ་ཟད་པའི་ད་ཕྱི་རྒྱལ་གྱི་ཚན་རིག་དང་ཕར་ཚུར་དེ་གའི་པའི་རིག་གནས་དེ་གའི་ཅིག་གཏམ་ཞུ་དུས་ད་ནི་ག་ཚད་ཁྱབ་འགྲོ་གི་རེད། ཁོང་ཚོ་ཡིད་ཆེས་ག་འདྲས་བྱེད་གི་རེད། ཁོ་རང་ཚོ་ལ་ཕན་ཐོགས་ཆེན་པོ་རེད། ང་ཚོ་ལ་ཕན་ཐོགས་ཆེན་པོ་རེད་བ། སངས་རྒྱས་དེའི་ཐུགས་རྗེ་ག་རེ་རེད་མ་གཏོགས་དེ་ང་ཚོ་དེ་ཕལ་བ་སུས་ཉན་གི་རེད། ཆོས་ཡང་ཉན་མཁན་ཡོད་མ་རེད། ཆོས་བཤད་མཁན་ཡོད་མ་རེད། བཤད་མཁན་ཐར་ས་ཡོད་མ་རེད། ལམ་ཁ་ད་འདིར་ཚང་ལམ་ཁ་གང་ག་རྒྱལ་བ་རིན་པོ་ཆེ་བཟོས་གནང་རེད་པ། དེ་འདྲ་ཡིན་དུས་ད་ང་རའི་བསམ་ཚུལ་རབ་བྱེད་དུས་ད་དེ་དཔེ་ཐུག་པ་སྒྲུབ་མཁན་དེ་ཚོ་དཔེ་ག་རེ་ཟེར་དགོས་རེད། རྒྱ་མི་ལ་དགོས་ཡས་ཀྱི་ལས་ཀ་དེ་ཁོ་ཚོས་བྱེད་དུས་ད་ནི་དེ་བློ་ཕམ་པོ་འདུག་ག་དཔེ་བློ་ཕམ་པོ་རེད། ད་དེ་འདྲས་ང་རའི་བསམ་ཚུལ་རབ་ཐོན་ན་དེ་འདྲས་ཡིན། ཨ་ནི་ད་ངས་མཐའ་དོན་དེ་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྐོར་ད་ལྟ་ཞལ་བཞེས་གནང་ནང་བཞིན་གྱི་དགུང་ལོ་113་ཡི་དུས་རང་དེ་ལྷག་ཏུ་བཞུགས་ཡས་ཀྱི་དཔེ་སྨོན་ལམ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་བོད་གཞིས་བྱེས་མཉམ་འཛོམས་མགྱོགས་ནས་ཡོང་བའི་ཨ་ནི་སྨོན་ལམ་རྒྱག་ཡས་དང་། ཨ་ནི་ད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་རྦད་དེ་མཉམ་རུབ་ཀྱི་ཐོག་ནས་མཐུན་སྒྲིལ་ཟབ་ཟབ་ཡོང་བའི་ང་རའི་སྨོན་ལམ་གཙོ་བོ་རྒྱག་ཡས་དེ་རང་ཡིན། ཐུགས་རྗེ་ཆེ། ད་ནི་ཁྱེད་རང་དེ་འདྲའི་བརྙན་འཕྲིན་དེ་འདྲའི་གནང་བ་འདི་ཐུགས་རྗེ་གནང་ཞུ་གི་ཡིན། དེ་ང་རའི་ད་ལྟ་ཆ་རང་ནི་ཞུ་ཡས་ཀྱི་ད་ཅིག་མི་འདུག་རྗེས་བྱས་ནས་ད་ལོ་བ་བ་སླེབས་དུས་ད་ནི་ད་ལྟ་ལབ་ད་ལྟ་རྗེས་བྱས་དེ་འདྲ་ཡོང་གི་མི་འདུག་ཐུགས་རྗེ་ཆེ། ཨ་ནི་ཡག་པོ་ཞེ་པོ་བྱུང་སོང་། ད་ནི་དེ་འདྲའི་གནང་བ་འདི་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ།